བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་8པའི་གནམ་གང་དང་། ཕྱི་ལོ་2015ལོའི་ཟླ་10པའི་ཚེས་12གཟའ་ཟླ་བའི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་10འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏུ་ནི་སེའི་རྒྱལ་ཡོངས་གྲོས་མོལ་མཐུན་ཚོགས་ལ་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པར་འཚམས་འདྲི་གནང་འདུག་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་ལོ་10འི་བཙོན་འཇུག་དུས་ཡུན་གཙང་རྗེས་གློད་གྲོལ་བྱུང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ལས་འགུལ་བའི་དགོས་འདུན་དོན་ཚན་ལྔ་བཏོན་པ་དེ་ཚོ་སྒྲུབ་གནང་ཡོང་བའི་འབོད་སྐུལ་སྙན་ཞུ་ཕུལ་ཡོད་པ་རེད། ཨུ་རུ་སུའི་གྲོང་ཁྱེར་སན་པི་ཏར་སི་བྷག་ཏུ་ཡོད་པའི་ནང་པའི་དགོན་པ་ཕྱག་བཏབ་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་10འཁོར་བའི་དུས་དྲན་མཛད་སྒོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་། སློབ་གྲྭའི་སྦྱིན་བདག་དགེ་སློབ་དང་ཕ་མ། སློབ་ཟུར་བཅས་མཉམ་ཞུགས་གནང་འདུག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཤེས་ཡོན་སྲིད་བྱུས་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་སྲིད་བྱུས་ཤིག་ཡིན་པ་དང་། ཤེས་ཡོན་སྲིད་བྱུས་འདི་ལ་ཐོག་མའི་ཆར་སྤྱི་ཚོགས་ནང་ཐེ་ཚོམ་དང་དོགས་པ་བྱེད་མཁན་ཡང་མང་པོ་བྱུང་ཡོད་ཀྱང་། དེང་སྐབས་སྲིད་བྱུས་འདིའི་འོག་ནས་ཐོན་པའི་སློབ་ཕྲུག་ཚོ་སློབ་ཕྲུག་གཞན་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པ་སོགས་ཀྱི་གྲུབ་འབྲས་ལ་བརྟེན་ནས། སྤྱི་ཚོགས་ནང་ཤེས་ཡོན་སྲིད་བྱུས་འདི་ལ་ཡིད་ཆེས་དང་ངེས་པ་རྙེད་མཁན་ཡང་མང་དུ་འགྲོ་བཞིན་པས། སློབ་ཕྲུག་གྲངས་འབོར་ཡང་ཇེ་མང་དུ་ཕྱིན་ཏེ། སློབ་གྲྭའི་འཛིན་ཁང་དང་ཉལ་ཁང་སོགས་ཀྱི་ནང་མ་ཤོང་བའི་གནས་སྟངས་ཆགས་ཡོད་པ་གསུངས་ཡོད་པ་རེད། ཐོག་མ་དཔེ་སྟོན་སློབ་གྲྭ་འདི་ཚུགས་པའི་སྐབས་ལ་ཚང་མ་ལོ་དོགས་པ་རྣམ་རྟོག་གི་ངང་ལ་བསྡད་བྱས་འདུག་སེ་བྱས་པ་རེད། འཛུལ་མཁན་ཉུང་ཉུང་ཅིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་ད་ད་ལྟ་བའི་འཛུལ་མཁན་འཚང་ཁ་ཤིག་ཤིག་བྱས་ནས། དེ་ནང་ལ་མ་ཚུད་པའི་སྡུག་བསྔལ་མ་གཏོགས་འཛུལ་མཁན་མེད་པའི་སྡུག་བསྔལ་མེད་པ་ཆགས་པ་དེ་གནས་སྟངས་ཡག་པོ་རེད་བསམ་གྱི་ཡོད། དེ་དང་ཕྱོགས་གཅིག་ཏུ་ད་འདས་པའི་ལོ་གཅིག་གི་ནང་ལ་དཔེ་སྟོན་སློབ་གྲྭ་ནས་ཐོན་པའི་སློབ་ཕྲུག་དེ་བྱས་ཏེ་ད་གཞི་རིམ་གོང་མའི་འཛིན་གྲྭ་10པ 11པ་ལ་ཡར་འགྲོ་ཡག་གོ་སྐབས་བྱུང་ཡོད་རེད། དེའི་སྐབས་ལ་དགེ་རྒན་ཚོ་དང་སྤྱི་ཚོགས་ནང་ལ་སེམས་ཁྲལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། འཛིན་གྲྭ་བཞི་པ་ནས་མ་གཏོགས་སྐད་ཡིག་གཞན་པ་བསླབ་ཀྱི་མེད་པ་ཡིན་ཙང་དབྱིན་སྐད་ལ་སོགས་པ་ཚོ་ནང་ལ་རྗེས་ལུས་ཐེབས་ཀྱི་རེད་བསམ་པའི་དོགས་པ་ཅིག་ཡོད་རེད། ཡིན་ན་ད་ལྟ་དངོས་སུ་ཁོ་ཚོ་འཛིན་གྲྭ་10པ་11ལ་སླེབས་པའི་སྐབས་ལ་ཡ་རྗེས་ལུས་ཐེབས་རྒྱུའི་ཚབ་ལ། སྔོན་འགྲོའི་འཛིན་གྲྭ་ནས་དབྱིན་ཇི་བསླབ་བསྡད་མཁན་ཚོ་དང་མཉམ་དུ་བསྡུར་བའི་སྐབས་ལ་ཁོ་ཚོ་སྔོན་ལ་མ་གཏོགས་རྗེས་ལ་མ་སླེབས་པ་བྱུང་ཡོད་པ་དེ་དངོས་མཐོང་ལག་ཟིན་བྱུང་ཤག་དེ་གནས་ཚུལ་བཟང་པོ་ཅིག་རེད་བསམ་གྱི་འདུག་ཨ་ནི། ཕྱི་ནང་གི་མི་རིགས་མང་པོ་ཅིག་གིས་ང་ཚོའི་ཤེས་ཡོན་སྲིད་བྱུས་དེ་དཔེ་ལྟ་ཡ་ར་བ་ཅིག་ཡོང་གི་འདུག་ཟེར་ནས་བསྔགས་བརྗོད་གནང་མཁན་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ད་སྔས་མའི་ང་ཚོ་དོགས་པ་རྣམ་རྟོག་ཡོད་པ་དེ་བྱས་ཏེ་སངས་ཐུབ་པ་ཅིག་དང་། སྔས་མ་ང་ཚོ་དཔེ་སྟོན་སློབ་གྲྭ་ཐོག་མ་ཚུགས་པའི་སྐབས་ལ་ཡ། འདི་ལ་ཡ་ཚོད་ལྟ་སློབ་གྲྭ་ཟེར་ནས་ལབ་དགོས་རེད་གསུང་མཁན་མང་པོ་བྱུང་བ་རེད། སྐབས་དེ་དུས་ང་ཚོས་ཚོད་ལྟ་བྱེད་དགོས་ཡ་གལ་མེད། སྔོན་གྱི་མཁས་པ་གོང་མ་ཚོས་ཚོད་ལྟ་གནང་གྲུབ་པ་ཅིག་རེད། ད་ད་ལྟ་འདི་ང་ཚོ་དཔེ་སྟོན་གྱི་ཆེད་ཚུགས་ཡ་ཡིན་ཟེར་ནས་དཔེ་སྟོན་སློབ་གྲྭ་འདུག་བཙུགས་པ་རེད། དེ་ཡིན་ཙང་ད་ད་རེས་ལོ་10འཁོར་བའི་དུས་དྲན་འདིའི་ཐོག་ལ་འདི་ནང་ལ་རྒྱུན་མཐུད་ནས་ཕྱག་ལས་གནང་མཁན་གྱི་དགེ་རྒན་ལས་བྱེད། ཨ་ནི་ཞིབ་ཚགས་པོ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་ཚང་མ་ལོག་ལ་ཡ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཤེས་ཡོན་སྲིད་བྱུས་བཟོས་པའི་སྐབས་ལ། ཐོག་མཐའ་བར་གསུམ་ལ་ཨ་ནི་ཐུགས་ཞིབ་དང་བཀའ་སློབ་གནང་བ་དང་། ཨ་ནི་དཔེ་སྟོན་སློབ་གྲྭ་འདི་ལ་ཡ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཟེར་ནས་མཚན་གནང་བ། ཨ་ནི་ད་རིང་འདི་མཛད་འཆར་མང་པོ་ཆེད་དུ་གནང་བའི་སྐབས་ཅིག་ལ་ཨ་ནི་ལོ་10འཁོར་བའི་དུས་ཆེན་ལ་དངོས་སུ་ཞབས་སོར་འཁོད་པ་བྱས་ཏེ་ཚང་མས་བསོད་ནམས་དགེ་བ་ཆེན་པོ་ཞིག་རེད། དེ་ཡིན་ཙང་བཀའ་དྲིན་ཆེ་ཞུ་བ་དང་ཐབས་ཅིག་ཨ་ནི་ཁྱེད་རང་ཚོ་མི་ཚེ་དོན་ལྡན་ཡོང་བའི་སྨོན་འདུན་ཞུ་གི་ཡིན། མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཤེས་རིག་བཀའ་བློན་མཆོག་རྣམ་གཉིས་ནས་ཀྱང་གསུང་བཤད་གནང་འདུག་ཚོགས་ཆུང་གིས་གཟིགས་ཞིབ་གནང་པའི་སྐབས་ལ་ཡང་མེས་དབོན་དཔེ་སྟོན་སློབ་གྲྭའི་གི་སློབ་མ་དེ་ག་དེ་སློབ་ཕྲུག་སློབ་གྲྭ་གཞན་དང་མ་འདྲ་བའི་གི་གནས་སྟངས་ཡག་པོ་ཞེ་པོ་ཅིག་ལ་ཡང་གྱུར་ཡོད་པའི་ཚོགས་ཆུང་གི་གཟིགས་ཚུལ་ནང་ལ་ཡོད་རེད། ཨ་ནི་མ་འོངས་པའི་ཚོགས་ཆུང་གི་རྒྱབ་གཉེར་ནང་ལོགས་ལ་ཡིན་པ་ཡིན་ནའི་མ་འོངས་པ་བོད་པའི་སློབ་གྲྭ་ཚང་མ་ལོ་ཡང་ཤེས་ཡོན་སྲིད་བྱུས་ལག་བསྟར་དགོས་ཡག་གི་གྲོས་ཆོད་བཞག་ཡོད་པ་སོང་ཙང་། ད་ལྟ་སློབ་གྲྭ་ཁག་ཅིག་ལ་ཡ་ཆ་ཚང་ཤེས་ཡོན་སྲིད་བྱུས་གཞིར་བཟུང་ཆ་ཚང་འགྲོ་ཐུབ་དང་མི་ཐུབ་ཀྱི་གནས་སྟངས་ཁག་ཅིག་དེ་དགེ་རྒན་ཉུང་བའི་གནས་སྟངས་ཅིག་ཡང་བཏོན་ཡོད་དུས། ཨ་ནི་དགེ་རྒན་གསོ་སྐྱོང་བྱེད་ཡ་ལ་ཡ་འབད་བརྩོན་བྱས་ནས་སློབ་གྲྭ་ཁག་ཚང་མ་ལོག་ལ་ཡ་ཤེས་ཡོན་སྲིད་བྱུས་བེད་སྤྱོད་བཏང་ཐུབ་པ་ཅིག་ཡོང་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་རེ་བ་དེ་ཞུ་བསྡད་ཀྱི་ཡོད། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་ཤེས་རིག་ལས་ཁུངས་ནས་སྔོན་འགྲོ་ནས་འཛིན་རིམ་བརྒྱད་པ་བར་གྱི་བསླབ་གཞི་རྩ་འཛིན་བཟོ་འགོད་ཀྱིས་སློབ་ཁག་ཡོངས་ལ་འགྲེམས་སྤེལ་ཞུས་ཟིན་པ་དང་། གཞི་རིམ་གོང་མའི་བསླབ་གཞི་རྩ་འཛིན་ཡང་བཟོ་འགོད་ཟིན་ཡོད། དེ་བཞིན་བསླབ་གཞི་རྩ་འཛིན་གྱི་དགོངས་དོན་ཀློག་དེབ་བཟོ་སྒྲིག་བྱས་དང་བྱེད་མུས་བཞིན། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སའི་སློབ་གྲྭ་ཁག་ནང་གཞི་རིམ་འོག་མ་རྣམས་ལ་བོད་སྐད་བརྒྱུད་ལམ་ནས་སློབ་ཁྲིད་བྱེད་བཞིན་པ་དང་། གཞི་རིམ་བར་མ་སྤྱི་ཚོགས་ཚན་རིག་ནས་འགོ་འཛུགས་ཀྱིས་སློབ་ཚན་གཞན་རྣམས་རིམ་བཞིན་བོད་སྐད་བརྒྱུད་ལམ་ཐོག་སློབ་ཁྲིད་བྱ་རྒྱུའི་འཆར་གཞི་སྒྲིག་བཞིན་ཡོད། སློབ་གྲྭའི་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་ཀྱིས་སློབ་གྲྭའི་ལས་བསྡོམས་སྙན་སྒྲོན་ཞུས་གནང་བའི་ནང་། ཕྱི་ལོ་2014ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་སྤྱི་མོས་གཏན་འབེབས་གནང་རྗེས། དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གསར་འཛུགས་གནང་བ་དང་། ཕྱི་ལོ་2005ཟླ་བ་10པའི་ཚེས་10ཉིན་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་། དེ་ནས་ཤེས་ཡོན་སྲིད་བྱུས་དངོས་སུ་ལག་བསྟར་བྱེད་མཁན་དགེ་ཆེ་གཙོས་པའི་དགེ་རྒན་10དང་ལས་བྱེད་ལྔ་ཙམ་གསར་བསྐོ་མཛད་ཡོད་པའི་ནང་། ད་ལྟའི་ཆར་དགེ་རྒན་ལྔ་དང་ལས་བྱེད་གཅིག་མུ་མཐུད་ནས་ཕྱག་ལས་གནང་བཞིན་པ་ཡོད། ཐོག་མའི་ཆར་སྤྱི་ཚོགས་ནང་ཤེས་ཡོན་སྲིད་བྱུས་འདིར་ཐེ་ཚོམ་དང་ལབ་གླེང་ལོག་རྟོག་སྣ་ཚོགས་རྐྱེན་པས། རྡ་རམ་ས་ལ་ཉེ་ཁུལ་ནས་དཔེ་སྟོན་སློབ་གྲྭར་སློབ་འཇུག་བྱེད་མཁན་ཉུང་ཉུང་རྐྱེན་པས་གཞིས་ཆགས་ཁག་ཏུ་ཕེབས་ཏེ་སློབ་ཕྲུག་བསྡུ་དགོས་བྱུང་ཡོད་ཀྱང་། རིམ་པས་ཕྲུ་གུའི་ཤེས་ཡོན་གྲུབ་འབྲས་གང་ལེགས་བྱུང་བའི་འབྲས་བུར། སློབ་འཇུག་གྲངས་འབོར་ཡང་ཇེ་མང་དུ་སོང་ནས་འཛིན་ཁང་དང་ཉལ་ཁང་སོགས་མ་འདང་བའི་གནས་སྟངས་བྱུང་འདུག་ཕྱི་ལོ་2011ལོར་གངས་སྐྱིད་སམ་བྷོ་ཊ་ཉིན་སློབ་དེ་ཡང་དཔེ་སྟོན་སློབ་གྲྭའི་ངོ་བོར་གྱུར་ནས། སྔོན་འགྲོའི་འཛིན་གྲྭ་ནས་འཛིན་རིམ་ལྔ་པ་བར་གངས་སྐྱིད་དཔེ་སྟོན་ཉིན་སློབ་དང་། འཛིན་རིམ་དྲུག་པ་ཡན་རྡ་ཤོད་དཔེ་སྟོན་སློབ་གྲྭ་ཞེས་གཉིས་སུ་དབྱེ་ཡོད་པ་རེད། ད་ལྟ་སློབ་གྲྭ་འདི་འཛིན་རིམ་10པ་བར་དང་སློབ་ཕྲུག་ཁྱོན་370། དགེ་རྒན་ལས་བྱེད་53ཡོད་པ་རེད། དཔེ་སྟོན་སློབ་གྲྭའི་ནང་སློབ་གཞི་གཙོ་བོ་བོད་ཀྱི་སྐད་ཡིག་དང་། འཛིན་རིམ་བཞི་པ་ནས་སྐད་ཡིག་གཉིས་པ་དབྱིན་ཇི། འཛིན་རིམ་དྲུག་པ་ནས་སྐད་ཡིག་གསུམ་པ་ཧིན་དི་དང་རྒྱ་ཡིག་རིགས་ལམ་ནང་ཆོས། ཚན་རིག་དང་རྩིས། སྤྱི་ཚོགས་ཚན་རིག་དང་ཀམ་པུ་ཊར། གཞན་ཡང་ཟུར་སྦྱོང་རིག་གནས་ཀྱི་ཁོངས་སུ་འཕྲོད་བསྟེན་དང་རྩེད་མོ། ཟློས་གར། བཟོ་རིག་ལག་རྩལ་བཅས་ཡིན་པ་དང་། དེའི་ཐོག་བཟང་སྤྱོད་ནི་སློབ་ཚན་ཡོངས་རྫོགས་ཀྱི་སྙིང་དོན་དང་འབྲེལ་ནས་སློབ་ཁྲིད་གནང་གི་འདུག་དཔེ་སྟོན་སློབ་གྲྭའི་དམིགས་བསལ་ཁྱད་ཆོས་ཤིག་ནི་སློབ་གྲྭའི་བྱེད་སྒོ་མང་པོ་ཞིག་སློབ་མའི་བཀའ་ཤག་གིས་གནང་གི་ཡོད་པ་རེད། སློབ་མའི་བཀའ་ཤག་ནི་སློབ་ཕྲུག་ནང་ཁུལ་ནས་འོས་འདེམས་ཀྱི་ལམ་ནས་བདམས་ཐོན་གནང་བའི་ལྷན་ཚོགས་ཤིག་ཡིན། དེ་ཙམ་མ་ཟད་སློབ་ཕྲུག་ཚོ་ལ་ཤེས་ཡོན་སློབ་པའི་སྐབས་སུ་འགྲན་བསྡུར་དང་མཚུངས་བསྡུར། ཡིག་རྒྱུགས་གྲུབ་འབྲས་གཅིག་པུར་གཞི་བཅོལ་ནས་སློབ་ཕྲུག་གི་ཤེས་ཚད་ཚོད་དཔག་གནང་གི་མེད་པ་རེད། ཕྱི་ལོ་2014ལོར་སློབ་ཕྲུག་23སློབ་གྲྭ་འདི་ནས་སློབ་ཐོན་དང་པོ་བྱུང་བ་དང་། འདི་ལོ་སློབ་ཐོན་གཉིས་པའི་སྐབས་སློབ་ཕྲུག་16བྱུང་འདུག་སློབ་གྲྭ་འདིའི་སློབ་ཕྲུག་ཚོས་ད་བར་རྩོམ་ཡིག་དང་ཡིག་གཟུགས། བོད་ཡིག་དང་དབྱིན་ཇིའི་གནས་ཚད་སོགས་ཀྱི་ཐོག་ལ་གྲུབ་འབྲས་རྩེ་ཕུད་ལོན་པ་ཡང་མང་པོ་བྱུང་འདུག་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ལྟའི་ཆར་དཀའ་ངལ་ཆེ་ཤོས་ནི་སློབ་འཇུག་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་འདིས་འཛིན་ཁང་དང་ཉལ་ཁང་སོགས་མ་འདང་བའི་དཀའ་ངལ་ཡོད་པ་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་ལ་བཀའ་སློབ་ཀྱི་གཙོ་བོ་བོད་ཀྱི་སྐད་ཡིག་འདི་ང་ཚོའི་སྤོབས་པ་བྱེད་འོས་པ་ཞིག་ཡིན་པ་དང་། བོད་མི་རིགས་འདི་འཛམ་གླིང་ནང་འབུར་དུ་ཐོན་ནས་གནས་ཐུབ་པ་ནི་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཡིན། དེང་དུས་ཤེས་ཡོན་གཅིག་པུས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་བཟོ་ཐབས་བྲལ་བས། དེའི་ནང་བྱམས་བརྩེ་དང་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་བྱེད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ། བོད་པའི་སློབ་གྲྭ་ཟུར་འཛུགས་བྱས་པ་འདིས་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་པ་གཅིག་པུའི་ཆེད་དུ་མ་ཡིན་པར། འཛམ་གླིང་སྤྱི་ལ་ཕན་པའི་ལས་དོན་སྒྲུབ་པའི་ཐོག་ནས་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་རྒྱུའི་ཆ་རྐྱེན་མང་པོ་ཚང་ཡོད་པ་ཡང་ཕེབས་ཡོད་པ་རེད། བཙན་བྱོལ་བ་ཉུང་ཤས་ཅིག་གིས་སློབ་གྲྭ་དེ་ཉུང་ཤས་ཤིག་ཡོད་བསྡད་པ་འདི་ཡིས་འདི་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་སྤྱི་ལ་ཡ་འདིས་དཔེ་མཚོན་རུ་སྤྲད་ནས་ཅིག་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་མ་ཐུབ་མ་རེད། ཡོང་ཡག་གི་ད་རྐྱེན་རུ་མང་པོ་ཞིག་སླེབས་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས། ཕྱོགས་གཅིག་ནས་ཧམ་པ་ཚ་པོ་བཟོ་འདྲ་ཞིག་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོས་བོད་པ་བཙན་བྱོལ་བ་ཉུང་ཤས་དེ་སློབ་སྦྱོང་དེ་འདྲ་ཅིག་ཐོག་ནས་ཡག་པོ་ཅིག་བྱེད་ཐུབ་ན། འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་གི་ཐོག་ལ་ང་ཚོས་སློབ་སྟོན་བྱེད་ཐུབ་ཡག་ཅིག་གི་དེ་གོ་སྐབས་ཅིག་ཡོད་པའི་བཟོ་ཞིག་འདུག་བ། དེ་དངོས་ཡོད་གནས་ཚུལ་རེད། ང་ཚོས་འཇོན་གྱི་ཡོད། ང་ཚོས་ཐུབ་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་མ་རེད། མི་ལ་ཡ་ཅིག་མ་འདང་ཨེ་ནི། དེ་འདྲས་ཀྱི་གང་ལྟར་བའི་ཆད་བསྡད་པའི་གནས་ཚུལ་མང་པོ་ཅིག་ད་དངོས་སུ་མིག་མཐོང་ལག་ཟིན་ཅིག་ཡོང་པའི་ཁ་ཐུག་ལ་ཡ་ད་ག་འདྲ་ཟེར་ནས་འདི་གསབ་དགོས་འདུག་ག་ག་འདྲ་ཟེར་ནས་ཡར་གསོག་དགོས་འདུག་ག་ཟེར་ནས་དོ་སྣང་བྱས་པའི་ཁ་ཐུག་དེ་ང་རང་ཚོས་དེ་ད་ང་ཚོས་འདུག་བྱེད་ཀྱི་ཡོད་ཟེར་ཅིག་གི་དེ་གའི་དཔེ་མཚོན་རུ་ཆ་ཚང་བསྟན་ཐུབ་པ་བྱུང་བ་ཡིན་ན་ཁོ་ཡིད་དབང་འཕྲོག་ནས་དང་དུ་བླངས་ནས་དེའི་རྗེས་སུ་བསླབ་དགོས་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་དེ་སྤྱིར་ཨ་ད་རྒྱ་གར་ནང་ལ་ཡོད་བསྡད་པའི་ང་ཚོའི་བོད་པའི་སློབ་གྲྭ་ཁག་དེ་ཡིན་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་དུས་ང་རང་ཚོས་བོད་རང་ཉིད་ཀྱི་ཅིག་ཆོས་དང་རིག་གཞུང་མི་རིགས་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་བོད་ཀྱི་མིག་དཔེ་སྟོན་ཐུབ་ཡ་ཅིག་དང་ཅིག་རིམ་པས་རིམ་པས་ཀྱི་ལམ་སྟོན་བྱེད་ཐུབ་ཡ་ཅིག་གི་ཁོ་གོ་སྐབས་ཡོད་པའི་བཟོ་འདྲ་ཅིག་རེད། ཡང་སྒོས་ལྷག་པར་ཅན་དུ་ད་ཨ་ད་དེ་དཔེ་མཚོན་སློབ་གྲྭ་འདི་ནས་ད་ཨ་ད་ཁྱེད་རང་ཚོས་ཅིག་གཙོ་བོ་བོད་ཡིག་གི་ཐོག་ལ་ཤུགས་རྒྱབ་པ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ད་སློབ་ཚན་ཅིག་ཁྱེད་རང་ཚོས་བྱེད་བསྡད་ཀྱི་ཡོད་རེད། འོ་ད་དེའི་དེ་མ་འོངས་པ་ལ་ཡ་བོད་མི་ཙམ་གྱི་ད་དོན་དག་མ་ཡིན་པ། གང་ལྟར་ཅིག་གི་རྒྱ་གར། ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ། མ་འོངས་པ་ལ་རྒྱ་ནག་ནང་ལ་འདའི་གནས་སྟངས་འདི་གི་གང་ལྟར་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཀྱི་དཀའ་ངལ་སེལ་མ་ཐུབ་ཡ་ཅིག་དང་། ཡ་རབས་སྤྱོད་བཟང་གིས་ཕོངས་བསྡད་པ་ཅིག་དེ་རིང་གི་རྒྱ་ནག་ནང་ལ་གསལ་པོ་ཞེ་པོ་ཞིག་འདུག་ག། རིམ་པས་རིམ་པས་ཀྱི་ང་ཚོས་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཡིད་དབང་འཕྲོག་ཡ་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་འདི་ཡོད་བསྡད་པའི་ད་ང་ཚོ་དེ་ཅིག་སྒྲིག་འཛུགས་རུ་ཆུང་ཆུང་ཡོད་བསྡད་པ་དེ་མ་འོངས་པའི་ཅིག་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཅིག་བཟང་པོའི་སོན་རྩ་རུ་བྱེད་ཐུབ་ཡ་གི་རེ་བ་ཡོད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། མཐའ་དོན་དུ་ད་ལྟའི་གཞོན་སྐྱེས་མི་རབས་གསར་པ་ཚོས་དུས་རབས་21པ་འདིའི་འཚེ་བ་མེད་པ། དྲང་བདེན། ཁོད་སྙོམས་པའི་སྤྱི་ཚོགས་ཤིག་བཟོ་ཐབས་ཐོག་ལ་འབད་བརྩོན་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། མཇུག་ཏུ་སློབ་ཕྲུག་ཚོ་ལ་གང་བློ་མའི་ལྗགས་ལུང་བཀའ་དྲིན་བསྩལ་འདུག་དེ་ཉིན་སློབ་ཕྲུག་ཚོས་བོད་ཡིག་གི་དབྱངས་གསལ་སྐོར་རྟགས་གསལ་སྤྱན་འབུལ་དང་། བོད་ཡིག་དབྱིན་ཇི། རྒྱ་ཡིག་གསུམ་གྱི་སྙན་རྩོམ་གྱེར་འདོན་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་དགེ་ལས་ཁག་ཅིག་ལ་གཟེངས་བསྟོད་ཕྱག་འཁྱེར་ཡང་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ཏུ་ནི་སིའི་རྒྱལ་ཡོངས་གྲོས་མོལ་མཐུན་ཚོགས་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག་མཐུན་ཚོགས་དེའི་མིང་ལ་Tunisia's National Dialogue Quartet ཞུ་གི་འདུག་༸གོང་ས་མཆོག་གིས་ཏུ་ནི་སིའི་ལོ་རྒྱུས་ནང་དཀའ་ཚེགས་ཧ་ཅང་ཆེ་བའི་དུས་སྐབས་སུ་མཐུན་ཚོགས་དེ་ཁ་འཐོར་སོང་བའི་ཤོག་ཁག་ཚང་མ་གཅིག་ཏུ་བསྒྲིལ་ནས་གྲོས་མོལ་གྱི་ཐོག་ནས་འགྲིག་འཇགས་ཡོང་ཐབས་བྱས་པ་ནི་མིག་དཔེ་ཡོད་པ་ཞིག་ཡིན་ཅེས་དང་། འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་མཐུན་ཚོགས་དེར་གནང་བ་ནི་འཛམ་གླིང་གི་ཚོགས་པ་དང་སྒེར་པ་མང་པོར་རྩོད་རྙོག་གང་ཡིན་ཞི་བདེ་དང་གྲོས་མོལ་གྱི་ལམ་ནས་འགྲིག་འཇགས་བྱ་རྒྱུར་སེམས་འགུལ་ཐེབས་ཀྱི་རེད་ཅེས་ཕེབས་འདུག་དེ་དང་ཆབས་ཅིག་༸གོང་ས་མཆོག་གིས་དེང་སྐབས་རྩོད་རྙོག་དང་འཚེ་བ་སོགས་ཀྱི་དཀའ་ངལ་མང་དག་ཞིག་ཡོད་ཀྱང་། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ཆ་ཤས་ཤིག་ཡིན་པ་དྲན་གསོ་བྱས་པ་ཡིན་ན། ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ཏན་ཏན་ཕན་ཐོགས་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། མཐུན་ཚོགས་འདི་ནི་བྱང་ཨ་ཧྥེ་རི་ཀའི་རྒྱལ་ཁབ་ཏུ་ནི་སིའི་ངལ་རྩོལ་མཐུན་ཚོགས་དང་བཟོ་ལས་མཐུན་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ། ཁྲིམས་རྩོད་པའི་མཐུན་ཚོགས་བཅས་སྤྱི་དམངས་ཀྱི་ཚོགས་པ་བཞི་ལས་གྲུབ་པ་ཞིག་རེད་འདུག་ཚོགས་པ་དེ་ཕྱི་ལོ་2012ལོར་ཏུ་ནི་སིའི་ནང་མང་ཚོགས་གྱེན་ལངས་ཆེན་མོ་བྱུང་བའི་སྐབས་སུ་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་རྒྱུར་འབད་བརྩོན་བྱེད་མཁན་གཙོ་གྲས་ཤིག་ཡིན་པ་རེད། ཟླ་བ་འདིའི་ཚེས་9ཉིན་ནོར་ཝེ་ནོ་བེལ་ཚོགས་ཆུང་གིས་འཛམ་གླིང་ཞི་བདེའི་ཐད་ཏུ་ནི་སིའི་རྒྱལ་ཡོངས་གྲོས་མོལ་མཐུན་ཚོགས་ཀྱིས་གཟེངས་སུ་ཐོན་པའི་ཞབས་འདེགས་བསྒྲུབས་པར་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་དེ་ཕུལ་ཡོད་པ་རེད། ཉེ་ལམ་ཕྱི་ཚེས་8གཟའ་པ་སངས་ཉིན་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་ལོ་10འི་བཙོན་འཇུག་དུས་ཡུན་ཚང་རྗེས་གློད་གྲོལ་བྱུང་བའི་གནས་ཚུལ་ཞིག་བྱུང་འདུག་ཁོང་ལ་ཕྱི་ལོ་2005ལོར་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་བཏང་བའི་ཉེས་མིང་འོག་ལོ་10འི་བཙོན་འཇུག་གི་ཁྲིམས་ཐག་བཅད་ནས་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ཁོང་གིས་དེ་སྔོན་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་པའི་དེབ་ཞིག་རྩོམ་སྒྲིག་གནང་བ་དང་། དེའི་ནང་དོན་གཙོ་བོར་མང་གཙོ་དང་རང་སྐྱོང་། བོད་དོན་སྐོར་སོགས་ཡོད་པ་རེད། སྒྲོལ་མ་སྐྱབས་ལགས་ནི་རང་ལོ་39ཡིན་ཞིང་། བོད་མདོ་སྨད་མཚོ་སྔོན་བྱང་ཁུལ་མདོ་ལ་རྫོང་ནས་ཡིན་པ་རེད། ཕྱི་ལོ་2003ལོར་རྒྱ་ནག་པེ་ཅིང་སློབ་གྲྭ་ཆེན་མོ་ནས་ཞིབ་འཇུག་སློབ་མའི་སློབ་སྦྱོང་གནང་འདུག་ཕྱི་ལོ་2005ལོར་ལྷ་ས་སློབ་གྲྭ་ཞིག་ཏུ་ལོ་རྒྱུས་དགེ་རྒན་གྱི་ཕྱག་ལས་གནང་བཞིན་པའི་སྐབས་སུ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། གཟའ་པ་སངས་ཉིན་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་ནས་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ལས་འགུལ་གནང་མཁན་ཚོ་ལ་ཐུག་འཕྲད་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དུས་ཚོད་ངེས་མེད་ཟས་བཅད་ངོ་རྒོལ་གནང་ནས་ཟླ་བ་གཅིག་ལྷག་ཕྱིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་མཆོག་དབུས་པའི་སུད་སི་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་མཆོག་དང་། ལྡི་ལི་རྒྱལ་ཚོགས་ཡན་ལག་ལས་ཁུངས་ཀྱི་འགན་འཛིན་བཅས་ལ་སྙན་ཞུ་ཕུལ་ཡོད་པ་རེད། སྙན་ཞུའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་སྐོར་ལ་དགོས་འདུན་དོན་ཚན་ལྔ་བཏོན་པ་དེ་ཚོ་རྒྱལ་ཚོགས་ནས་སྒྲུབ་འོས་པ་དང་སྒྲུབ་ཐུབ་པ་ཞིག་ཡིན་པས། དེ་ལུགས་དགོངས་བཞེས་གནང་དགོས་སྐོར་སོགས་འཁོད་ཡོད་པ་རེད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས་དང་དཔལ་འབྱོར་འགན་འཛིན་བསྟན་འཛིན་དབང་ཕྱུག་ལགས། དྲིལ་བསྒྲགས་ཕྱི་འབྲེལ་འགན་འཛིན་ཚེ་དབང་སྒྲོལ་མ་ལགས་གསུམ་གྱིས་ལྡི་ལིའི་ཇན་ཏར་མན་ཏར་དུ་ཕྱི་ཟླ་9པའི་ཚེས་10ཉིན་ནས་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་འགོ་འཛུགས་གནང་བ་རེད། ཟས་བཅད་ལས་འགུལ་བར་ཐུག་འཕྲད་སྐབས་སུ། གཙོ་བོ་ཁོང་རྣམ་པས་བཏོན་པའི་དགོས་འདུན་དོན་ཚན་ལྔ་པོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་ཡོད་པ་དང་། ཁོང་རྣམ་པའི་སྐུ་གཟུགས་ཀྱི་གནས་སྟངས་ལ་ཐུགས་འཚབ་ཡོད་སྐོར། དེ་བཞིན་རྒྱལ་ཚོགས་ནས་ཡ་ལན་ཞིག་གནང་བའི་རྗེས་སུ་ལས་འགུལ་དེ་རྒྱལ་ཁའི་ངང་མཚམས་འཇོག་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག་ཨུ་རུ་སུའི་གྲོང་ཁྱེར་སན་པི་ཏར་སི་བྷག་ཏུ་ཡོད་པའི་ནང་པའི་དགོན་པ་ཕྱག་བཏབ་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་མཛད་སྒོ་དེའི་ཐོག་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་བུ་རི་ཡ་དང་ཐུ་བ་ནང་པའི་གཙོ་འཛིན་བཅས་ཕེབས་ཡོད་པ་རེད་འདུག་ནང་པའི་དགོན་པ་དེ་ནི་༸གོང་ས་སྐུ་ཕྲེང་13པ་ཆེན་པོའི་ཐུགས་དགོངས་བཞིན་སོག་པོའི་མཚན་ཞབས་ངག་དབང་བློ་བཟང་མཆོག་གིས་ཕྱི་ལོ་1915ལོར་ཕྱག་བཏབ་པ་ཞིག་ཡིན་པ་རེད། དགོན་པ་དེས་ཨུ་རུ་སུའི་ནང་བོད་ཀྱི་ནང་པ་སངས་རྒྱས་པའི་དད་ལྡན་པ་ཡོངས་རྫོགས་མཐུན་སྒྲིལ་ཡོང་རྒྱུ་དང་། བོད་དང་སོག་པོ་གཉིས་དབར་གྱི་འབྲེལ་ལམ་གྱིས་མཚོན་པའི་ལོ་རྒྱུས་ཐོག་ལ་གནད་འགག་ཅན་ཞིག་ཆགས་ཀྱི་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia西藏之夜.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་1་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་མེ་བཞི་སྟེ། སྤྱི་ཟླ་10་པའི་ཚེས་13་དང་འབྱུང་འཕྲོད་མེ་རླུང་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རྣམ་དཀར་དགེ་ལས་དང་ཆོས་སྤྱོད་ལས་ལ་འཇུག་པ། ཁ་མཆུ་ཞུ་གཏུག་བྱེད་པ། དཔོན་སོགས་གོ་གནས་འཕར་བའི་དགའ་སྟོན་དང་མོ་ཊ་སྦག་སྦག་སོགས་སྦྱང་འགོ་བཙུགས་པ། སྒྱུ་རྩལ་སྦྱང་བ། མདོས་དང་ཟོར་འཕེན་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་བཟང་བར་གཟིགས། ཡིན་ན་ཡང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉེན། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཀྱང་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་ལ་འཛེམ་གལ་ཆེ་བ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་2་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ནག་པ་སྟེ། སྤྱི་ཟླ་10་པའི་ཚེས་14་དང་འབྱུང་འཕྲོད་ཆུ་རླུང་ཡིན་པའི་ཚེས་ཆ་ངན། དེར་བརྟེན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཆུ་རགས་བཟོ་བཅོས་དང་ཡུར་བུ་འཁྲུ་བ། བག་མའི་དགའ་སྟོན་བྱེད་ཡག་སྨན་སྦྱོར་བྱེད་པ། གྲོས་ཆོད་བཞག་ཡག་དང་གསང་བའི་གྲོས་བྱེད་པ། རབ་ཏུ་བྱུང་བ་བཅས་ལ་ངན་ཞིང་། ཁྱད་པར་དུ་ཚོང་གི་གནམ་སྒོ་ཡིན་པས། ཚོང་ལས་རིགས་གསར་དུ་གཉེར་བ་དང་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་རྒྱུར་འཛེམ། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། དེ་ཉིད་མི་མཐུན་རིགས་སོགས་བྱུང་ན་ཕྲན་བུ་གཉེན་ཤས་ཆེ་བ་ཡིན། ཐུགས་རྗེ་ཆེ།